རྒྱུགས་ཤོག་སྤྲད་རྒྱུགས་ཤོག་རྒྱུགས་ཤོག་སྤྲད་རྒྱུགས་ཤོག་ཁ་ཆེན་སྤྲད་ཧ་གོ་ཡོད། བབས་ན་འགྲོ་འདུག་ཡ། བབས་ན་འགྲོ་འདུག་ང་ལ་ཁྱད་ཆོས་གཅིག་ཡོད། གཉིས་དགོས་ཡ། རོགས་པ་ཚང་མ་ལས་ག་ལ་འདྲ། ཡོད་མེད་ཁྱད་པར་ཡོད་མ་རེད། བབས་ན་འགྲོ་འདུག་ད་ང་རང་བབས་ན་ང་རང་གཅིག་པུ་འགྲོ་ཡོད་རུང་གཅིག་པུ་གཅིག་རྐྱང་ད། མོ་བདེ་བ་ཡང་མོ་འདུག་ཕྱིན་འགྲོ་ད། ཆུ་ཚོད་12 13་ལ་འདྲ་ཕྱིན་འགྲོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་དེ་རིང་ང་ག་བ་ལ་ཡོད་རེད་ཁྱོད་རང་ཚོ་ཧ་གོ་ཡོད་མེད་ཧ་གོ་མ་སོང་། དེ་རིང་ཡང་ས་ཆ་ཐག་རིང་པོ་ཅིག་སླེབས་ཚར་ཡིན་ད། ང་དེ་ཇི་མ་ལས་ང་ལྡི་ལི་སླེབས་བསྡད་ཡོད། ང་རང་ལྡི་ལི་སླེབས་བསྡད་ཡོད། ཨེམ་ཊི་ལ་ཡོད་ད་ལྟ། ཨ་ནི་ད་ད་ལྟ་ཁྱོད་རང་ཚོ་ལ་སར་པ་རའི་སི་ཅིག་བཞག་ཡོད་ངེས་ཀྱི་རེད་བ། ཁྱོད་རང་ཚོ་མང་པོ་ཅིག་གིས་ངའི་སབ་སི་ཀ་རའི་བར་མང་པོ་ཅིག་གིས་ཅིག་སྟོན་དང་སྟོན་དང་ཅེས་མཐོང་ཡ་མི་འདུག་ལབ་དེ་མང་པོ་ཅིག་ཡོད་རེད། འོ་དེ་ཁྱོད་རང་ཚོ་སར་པ་རའི་སི་ཡིན། ཁྱོད་རང་ཚོ་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད། ཨ་ནི་ཁྱོད་རང་ཚོ་བས་དཔེ་དགའ་གི་རེད་བསམ་གྱི་འདུག་ག་ཞིག་ལབ་ན། ད་འོ་དེ་གང་ཚང་ང་མ་ལབ་པ་བྱེད་རོགས། ང་ཚང་མ་ལ་དེ་ནི་བྲོ་བ་མི་འདུག་ཌའི་རེག་ཁོ་རང་ངས་སར་པ་རའི་སི་སྟོན་རོགས་ཁྱོད་རང་ཚོ་ལ། ང་ད་ལྟ་ལྡི་ལི་སླེབས་ཚར་རེད། ཨེམ་ཊི་ལ་སླེབས་བསྡད་ཡོད། ཉི་མ་ཁ་ཤས་ཤིག་བསྡད་ཡིན། ལས་ཀ་ཁ་ཤས་ཤིག་ཡོད། ཡང་དེ་ནེག་སི་ང་ཚོ་བི་ལ་འགྲོ་ཡིན། ཡིན་ནའི་ད་ད་ལྟ་དེ་ད་དེ་ནེག་སི་དེ་ལྡི་ལི་ག་ཅིག་བི་ལོག་ལི་རེད། ལྡི་ལི་ག་བ་ག་ས་འགྲོ་རྒྱུ་དང་ཟ་ཁང་དང་ནི་ཡོ་རོབ་ད་ཀོ་ཧྥི་འཐུང་ས་ཁོ་ཨེ་ནི་འོ་དེ་ཚོ་པུ་ར་འགྲོ་ཡ་ཡིན། ཡ་ཡ་སར་པ་རའི་སི་དེ་བེད་མང་པོ་བྱེད་མ་དགོས་ཐོག་ཁྱེད་རང་ཚོ་ལ་སྟོན་ཆོག་པ་གཅིག་ད་ད་གཅིག་ལས། 302. 302 ལ་ཕྱིན་ད། ཨ་ལ་ཁྱེད་རྣམ་པ་ག་ནས་ཕེབས། ཁྱེད་རྣམ་པ་གཉིས་ག་ནས་ཕེབས་ཡིན་ད། ག་ནས་ཕེབས་ཡིན། བེ་རི་གཞིས་ཆགས་ནས་བེ་རི་གཞིས་ཆགས་ནས། ཨ་ལེ་བེ་རི་ནས་ཕེབས་ཡིན་པས། ཡ་ཡ་ཡ་ཡ། དེ་ནས་ཨེ་འདི་ཆོ་རིག་ཤ་ཉེ་རེད་ད། ཧ་གོ་བས། རྣམ་རྒྱལ་ཚོ་བུ་རེད། རྣམ་རྒྱལ། ཨོ་ང་ཚོ་སི་ཨ་ཕ་གི་ཚ་མོ་གཅིག་བུ་རེད། དེ་སི་ལེ། ཁོང་ན་ད་སའུ་ཐི་ཨིན་ཌི་ཡ་ལ་མན་ཀོཊ་ལ་རེད་བ། ཁོ་ད་སློབ་སྦྱོང་བྱེད་དགོས་རེད། དེ་ནས་ཨ་ལེ་ཁྱེད་གཉིས་ཉོ་ཆ་རྒྱག་ག་ལ་ཡིན་པས། དཀར་པོ་ཞིག་ཆགས་འདུག་ད་ཁྱེད་ཚོ། མདོག་ཨ་བ་སྐྲ་ཡོད་ས་དང་། སྐྲ་ས་ཚ་རེད་ང་སྐྲ། ཁོ་ཚོ་གཙོ་བོ་ཆགས་འདུག་ད། ཨོ་སྐྲ་སྐྲ། ལོ་ཚེ་ལོ་གཅིག་ཆེ་བ་ཆེ། ཀོ་རོ་ན་གི་ཏག་ཏག་བཟོས་སོང་ང་ཚོ་སྒོ་ཕྱི་ལོགས་འགྲོ་མེད་པ། ཟླ་བ་8་ཙམ་བཙོན་ཁང་ནང་བཅུག་བཞག་སོང་། ནང་ལ་བསྡད་དེ་རོ། ཨོ་འདི་ངའི་ཚ་མོ་གཅིག་གི་བུ་རེད། བོད་ལ་ཡོད་རེད། རྣམ་རྒྱལ་ཚང་རེད། རྣམ་རྒྱལ་ཚང་གི་བུ་མོ་བུ་མོ་རེད། རེད། རྣམ་རྒྱལ་ཚང་བུ་མོ་བུ། རྣམ་རྒྱལ་ཚང་བུ་མོ་གི་བུ་རེད། འདི་རྣམ་རྒྱལ་ཚང་བུ་གཅིག་རེད། བི་རི་གཞིས་ཆགས་ལ་ཡོད་རེད། འདི་རྣམ་རྒྱལ་ཚང་ཕ་རྒན་རེད། ལྡི་ལི་ལ་བསྡད་ཡོད་རེད། ཨོ་ཡ། ང་ཚོ་དེ་ཀོ་རན་བར་བི་ཁིའུ་ཀོ་རན་ཁུ་སན་རེད། ཀོ་རན་ཁ་ལག་ཟ་ག་འགྲོ་གི་ཡོད་ད། དེ་རིང་ང་ཚོ། Today is a big day. Big day. དེ་རིང་ཨ་ཕ་བི་ལོག་བྱེད་ཡ་ད། དེ་རིང་ཨ་ཕ་ང་ཚོ་བི་ལོག་བྱེད་ཡ་ད་དེ། ལ། ཨ་ཕ་དེ་ཤི་རྒྱག་རོགས་ད་དེ་རིང་ཚང་མ། རྒྱག་རོགས། དེ་རིང་དེ་རེད་དེ་རེད་རེད་ད། ད་དེ། ཁ་བདེ་ཞིག་དེ་ལ། སོ་ཇུ་ཀིན་འདི། ཨ་སྟེ། ཀོ་རན། ཀོ་རན། བར་བི་ཁིའུ་འདུག་དེ་ཤི། ཤི་ཡོད་ཀོ་ནི་ལོ་ཐ་ས་ཡོད། ཉི་མ་བཟང་བ་ལ་ཡོད། ཉི་མ་བཟང་བ་ལ་ཡོད། པག་མོ་ལ་ང་ཆོད་དེ་ཁ་ལག་འདྲེས་ཡོད་དགོས་རེད་ད། ད་ཀོ་རན་ཁ་ལག་པག་མོ་ལ་ང་ཡ་རེད། རེད། ཨོ། ད་ཡག་པོ་བདམས་མ་ད་ཨ་ཕ་ཞིམ་པོ་བྱུང་བར་ད། འདི་ས་འདི། འདི་རེད་ངོ་། འདི། འདི་ཁ་སང་འདི་ཡོད་ད། འདི་ངོ་། འདི། ཨོ། ཨ་ཅི་མ་ལ་བྱས་ཏེ། ཨོ་དེ། འདི་རེད། འདི་ངོ་འདི་རེད། བར་བི་ཁིའུ། ཀོ་རན་བར་བི་ཁིའུ་ལས་དོ། ཀོ་རན་བར་བི་ཁིའུ། རེད་རྒན་པ་ག་རེ་དེ་ཤི་རེད་ངོ་། རེད། ཀོ་རན་བར་བི་ཁིའུ། འདི་རེད་འདི་ག་རེ་ག་ད། I think it's expensive, yeah. ག་རེ་ག་ད་ཁོ་ག་ག་ད་ཤ་ག་ག་ད་ག་རེ་ག་ད། ཁ་ལག་ཁེ་མོ་ས་རེད་ཡིན་གྱི་མིན་ས། Today we are in Korean. འདུག་དེ་ན་འདུག་དེ་རེད་དེ་ནི་འདྲ་མི་འདྲ་ག་རེ་འདུག་འདུག་ད་ག་རེ་ཟ་ནི་འདྲ་དེ་འདྲ། ལོ་ལོ་ཞིག་ཁོ་ལ་ཟ། ད་དེ་རིང་ངས་ད་ཀོ་རི་ཡ་ནང་བཙལ་དེ་ཡོད་ཀོ་རི་ཡ་རྒྱལ་ས་ལ་ད་ཀོ་རི་ཡ་རྒྱལ་ས་ལ་བཙལ་ཚར་དེ་ཁ་ལག་དེ་ད་ཀོ་རི་ཡ་ཁ་ལག་དེ་ཞེ་དྲག་བདམས་ཤེས་སུ་མི་འགུག་གོ། ཀོ་རི་ཡ་ས་ཆ་ལས་ གོང་ག་འདྲའི་ཆེད་དུ་ད་དེར་འཛུགས་བཙུགས་ཡ་ཡིན། ཨོ་ཡ། དེ་ག་རེད། ཀོ་རི་ཡ་བྲིས་ཡོད་འགའ་དེ་ད་ཀོ་རི་ཡ་རེད་ངེས་ཐང་ཤེས་མ་རེད། དེ་གོང་ག་འདི་ཆེད་དུ་ད་དེ་ལས་འདི་ཨེ་ཞིག་མཛུབ་གུ་བཙུགས་སུ་ཡོད་རེད། འདི་ཨེ་ཞིག་མཛུབ་གུ་བཙུགས་སུ་ཡོད། དེ་ད་ནས་ག་རེ་ལས་ན་ཅིག་གོང་ཆེ་ཡ་ཆེ་ཡ་དེ་ཚོ་ལ་མཛུབ་གུ་བཙུགས་སུ་ཡོད་ད་རེད་ཀ། དེ་ཡ་མ་འགྲོ་གི་ལས། ད་ག་ལས་ཧ་གོ་མ་ར་ཡ། ད་གོང་ཆེ་ཡ་ཅུང་ཙེ་འོང་སུ་ཡོད་རེད། ཟ་མ། ཞིམ་པོ་ཡོད་ར་ཞིམ་པོ་དགོས་ར་ཡ། ཞིམ་པོ་ཡོད་མེད་ག་ར་གོ་ལ། ཞིམ་པོ་ད་ཆེ་ཤེས་ད་ད། ཕ་ཡུལ་གྱི་ཟ་མ་ནང་བཞིན་ད་ཞིམ་པོ་ཆེ་ཡོད་ཀྱི་མ་རེད། དེ་ཡིན་ན་ཡང་ད། དེ་ངས་དེ་ལ་ང་ཚོ་ཀོ་རི་ཡན་ཁ་ལག་ཟ་འདོད་པ་ཅི་ཡིན་དྲན་རེད། འགྲོ་ཡིན་པ་ང་ཚོ་དེ་ནང་ལ་ཁ་ལག་ཟ་དེ། འོ་དེ་ཞིམ་པ་རོ་ཟ་ས། ཞིམ་པ་རེད་དེ། ངའི་བླ་མ་ཤ་ཟ་གི་ཡོད་ཅག་ཅི་ཙི་དེ། བླ་མ་ང་ཚོ་གསུམ་ལ་ལ་དེ་ཤ་ཟ་ཟ། ད་ཀོན་ཕིའུ་སི་བྱས་ད། ད་ཕྲུ་གུ་དེ་ད་ཁ་ལག་ག་རེ་ང་། ད་གོང་ག་འདི་བྱས་ད་དེ་མཛུབ་གུ་བཙུགས་པ་མོ་ད། ཀོ་རི་ཡ་འདན་ཤེས་མ་རེད། ཨ་བའི་ཕོན་ལས་ད་ད། སའི་ལེན་མོཌ་ན་རེད་འདུག་ས་ཕོན། སའི་ལེན་མོཌ། མོཌ། མོཌ་ལ་ད། སའི་ལེན་མོཌ། འདི་ནས་མི་འགྱུར་ནོར་ནས། ཡིན་ས། འདི་རེད་ད། རེད་ད། ཨའི་ཕོན་ནི་ཞེ་དྲག་བེད་སྤྱོད་བཏང་ཤེས་ཀྱི་མེད་པ་ངས། རྫིག་པོ་ཞིག་ནི་ཁྱེར་ནས་འགྲོ་བསྡད་ག་ཅིག་ཡོད་རེད། ཡིན་ནའི་འདི་སེ་ཀེན་ཧེན་རེད། རྙིང་པ་རེད། གོབ་ཏོ་རེད། སྤྲད་ཡོད་རེད། ང་ལ་ཉོ་ཐུབ་ཡོད་མ་རེད། ད་ང་ཚོ་ཉོ་གི་མ་རེད། ད་རྒན་གོག་རེད། ཨའི་ཕོན་ག་རེ་བྱེད་དགོས་རེད་ཉོ་ནས། ནོ་ཀི་ཡ་དགོས། ནོ་ཀི་ཡ་ཕོན། Nokia is best. Nokia is best. Samsung is best. Samsung is best. ཨ་ནི། ཁྱེད་ཚོ་ཕོན་ག་གི་དགའ་གོ་རེད། ཨའི་ཕོན། ཨའི་ཕོན་12། མོ་ཅི་ཨའི་ཕོན་རེད་ད་ད། ཨའི་ཕོན་12་རེད་དོ། མ་རེད། མ་རེད། གཅིག་པ་ར་པ་གཉིས་6་རེད། 6་རེད། Yours is big. ངས་ལྟ་དེ། ངས་ཨའི་ཕོན་12་པྲོ་རེད། Oh my God. ཡག་པོ་དཔེ་འདུག་ཨོ་པོ་རེད་དོ། ཀུན་གྱིས། ཨོ་པོ་རེད་དོ། ཨོ་པོ། འདི་ཡོད་ཡ་ག་རེ། གཟི་མིག་དགུ་པ་འདི་གོ། གཟི་མིག་དགུ་པ་མེད་ང་ལ། ངས་གཟི་མིག་དགུ་པ་ཁྱོད་སྤྲད་ཤིག་སྤྲད་སོང་། གོ་ཡ། གཟི་མིག་དགུ་པ་རེད་མི་འདུག་ད་དྲུག་པ་རེད་གོ་དེ། ཡ་ཅི་རེད་ཨོ། དྲུག་པ་རེད། ངས་གཟི་མིག་ཁྱོད་མིག་དྲུག་པ་སྤྲད་ཡིན་ངས་གོ་ད་གོ། ཁོ་བུ་དེ་ཡག་ག་རེད་བ། བུ་དེ་བསམ་བློ་བཏང་ཤེས་མཁན་དེ་རེད་གོ་གོ། དྲུག་པ་རེད་དྲུག་པ། དངོས་གནས་རེད་དེ་མ་ར། ད་ཁྱོད་རང་ལོ་60་ཙམ་སླེབས་དུས་དེ་ནི་ད་དངོས་གནས་ཆགས་འགྲོ་རེད། རེད་ནི། ལགས་སོ། ལོ་60་ཙམ་རེད། དངོས་གནས་ཆགས་རེད། རེད་ལ། ཨ་ནི་གོང་འོག་གྲངས་ཀ་ཙི་ཏི་ཏིས་ག་ཧ་གོ་མི་འདུག་གཅིག་གཅིག་གཉིས་གསུམ་བཞི་ལྔ་དྲུག་དགུ་ཡིན་ས་རང་དགུ་རེད་ཤག་དགུ་རེད་ཤག་དགུ་པ་སྤྲད་དང་པ་ཚང་མ་ལོ་60་ལ་ཨ་ནི་དེ་ཝེ་ལུ་དེ་འཕར་གི་ར། Yes. Yes. ཨ་ཕ་ར་སྐྲ་དཀར་པོ་ཆགས། Appa is in the heaven. That time, not in hell, but in heaven. From heaven, I will look the གཟི་མིག་བཅུ་པ, གཟི་མིག་དགུ་པ། Okay. That means, that means, ལོ་60་ཆགས་ཚར། I think so. This is very good luck. Good luck. འདི་ངའི་ཡོད། ཨ་ཕ་སྤྲད་དུས་ངའི་ good luck. Good luck beads རེད་ད་ཁོང་ཚོ། ཐུ་ཐུ་ཨ་ཕ་སྤྲད་པ། ཐུ་ཐུ་ནས་གྱོན་གྱོན་པ་དེ། དེ་གྱོན་དགོས་རེད། ལྡི་ལི་ནས་སྤྲད་པ་ད་ལྟ་བར་དུ་གྱོན་དེ། ངའི་བུ་མོ་ལ་དགུ་པ་ཅིག་སྤྲད་ཡིན། དཔེ་ཡག་པོ་རེད་ད་ཇོ་རིན་པོ། ད་རེས་ཁ་སང་འབུམ་རག་གི་རེད་ད་དེ་ལ། དགུ་པ། དེ་ཚོ་ད་འདི་ཐའེ་ཝན་གྱི་རྙིང་པ་གྲངས་རེད། མི་མང་གི་མ་ཐོན་རྒྱུ་རེད། ཐེངས་དང་པོ་ཐོན་རྒྱུ་དེ་འདྲ་རེད། ཉ་ཅི། ཁྱེད་དེ་ཐེངས་དང་པོ་གཉིས་པ་ཐོན་རྒྱུ་རེད། རྒྱ་མི་ཁ་ཅིག་དེ་མ་རེད་ད། ཐའེ་ཝན་ག་ཅིག་རེད། དེ་ད་ཐའེ་ཝན་ག་ཅིག་རེད། ངས་དེ་ད་ཐའེ་ཝན་ག་ཅིག་རེད། དེ་ཡ་ཡ་ལ་ས་ཡ་ཡ་ལ་ས། འདི་ཆོ་འདྲ་ལོང་བ་རེད་དོ་ཨ་ནི། འདི་ཆུང་ཙུ་ཟེར། ཁྱོད་ཉན་གི་ཞུ་ཆོག་ཚ་ད། རྙིང་པ་རེད། དེ་ཆོས་ཉིད་དགུ་པ་འདི་འདྲ་མང་པོ་འདུག་ཅན་ཅན་རེད་དེ་ནས། ཁུར་འདི་རྙིང་པ། ཁུར་ད་ཧ་ཁུར། རྙིང་པ་རེད་དེ། རྙིང་པ་རེད། རྙིང་པ་ཁ་རེ་གཉིས་ཙོག་འདི་ རྙིང་པ་ཨོ་ཙི་རེད། ལོ། ལོ་30་40་འགྲོ་ཚར་རེད། Korean chai. བརྒྱད། གཅིག་བརྒྱད། གཅིག Korean chai. གཅིག་བརྒྱད། ཀླད་ཀོར་ཀླད་ཀོར། Korean བུ་མོ་ཞིག་གཉིས་གཉིས། གཉིས་གཉིས། དྲུག་དགུ། འདི་ས་ཆ་དེ་མིང་ལ། ཟ་ཁང་དེ་མིང་ལ། Korean cuisine རེད་ཤག Korean cuisine. ཨེ་ནི་བི། ཨོ་ཡ་ད་ཁ་ལག་ལས་བཟོ་རེ་ཌི་ཆགས་ཚར། ད་ང་ཚོ་བང་ས། ག་པ། ད་ཡང་ཀོ་རི་ཡན་ཁ་ལག་ཅིག་དེ་སྔའི་ལོ་དེ་ལས་ཀོ་རི་ཡན་ཁ་ལག་ཟ་ཡི་པ་ཅིག་ག་ཚོ། ད་ང་མང་ཇུ་དེ་ལ་ཐེངས་མ་གཉིས་པ་ལས་ཡིན། ཀོ་རི་ཡན་ཁ་ལག་ཐེངས་མ་གཉིས་པ་ཟ་གི་ཡོད། ཀོ་རི་ཡན་དང་ད་བོད་པ་དང་འདི་ཚོ་ད་རིགས་གཅིག་པ་འདྲ་གཅིག་པ་འདྲ་རེད་བ། ད་ང་ཚོ། ཨ་ཕ་དེ་སྔའི་དེ་ལ་ང་ཡོང་གོ་བད་ཀོ་ར་ཨེམ་ཊི་མ་ལེན་ནས་ག་ཚོད་འགྲོ་སོང་། ང་ཨེམ་ཊི་མ་ལེན་ནས་ད་ཟླ་བ་10་ཙམ་རེད་སོང་། ཟླ་བ་10་ཆ་ཚར་ར། 10་ཙམ་ཆ་ཚར། ན་ཚ་དེ་བད་ཁོ་ར། ན་ཚ་དེ་གི་ད་མཚམས་བསྡད་དེ་ཡིན། མཚམས་བསྡད་དེ། མ་ཎི་འདྲ་འདི་བི་ཌི་ཡོ་འདྲ་ལྟ། ཡུ་ཊུབ་འདྲ་ལྟ། འཛམ་བུ་གླིང་ག་རེ་བྱེད་ཀྱི་འདུག་ལྟ། ཚོ་པ་འདི་ན་ཏེ་སི་ཏེ་ག་ཏེ་གོང་མོ་དེ་ར་ཡོང་གི་རེད། ད་ཅི། ད་ང་ཚོ་ཞལ་ལག་མཉེས་པོ་རེད། ད་དེ་རིང་ཞལ་ལག་ཞལ་ལག་ཡག་པོ་ཡོད་རེད། ད་ཀོ་རི་ཡ་ནི་ཞལ་ལག་རེད། ད་ཡིན་ན་ད་ང་ཚོ་ཞལ་ལག་ངན་ཡག་དེ་ད་ཡག་པོ་ས་ནི་མི་འདུག་ཧ། ཡག་པོ་འདུག་ཁ་ལག་ངམ་དེ་ཡ་དེ། Actually, I don't like. རེད་བ། ག་འདྲ་རེད་ལེ། Because this is meat, this is fish, not fish. ད་ཉ་ད་ཅིག་ད་སེམས་ཅན་ཤ་དེ་ཚོ་ནི་པར་ནང་ལ་མངགས་བསྡད་ན་རན་པོ་ད་མི་འདུག་བ། ད་ཟ་ཡ་རོ། ད་ཟ་ཡ་རེད། འདི་ཊུ་ན་རེད། ད་ཉ་གི་འདི། ཀིམ་བབ། ད་འདི་ལ་པགས་བོར་ད། ག་ཚོད་པགས། འདི་ལ་པགས། འདི་ལ་པགས། ཨོ་ཁེ། ད་ཟ། འདི་ཀོ་རི་ཡན་གྱི་འབྲས་ཀྱི་རྒྱུ་མ། ཀིམ་བབ་རེད། ཀིམ་བབ་དེ་རྒྱུ་མ། ག་འདྲ་འདུག་ནང་ལ་སབ་ཇི་འདུག་ཞིམ་པོ་འདུག་དཔེ་ཡག་པོ་འདུག་ཡག་པོ་འདུག་ད་ད་ད་ཨ་མ་རེ་ཤ་རེ་ཌི་ས་འདུག་ད། ལག་པ་འོ་ར་སིམ་ས་འདུག་ཀིམ་བབ། ཞལ་ལག་དཔེ་ཡག་པོ་འདུག་ཞལ་ལག་དཔེ་ཡག་པོ་འདུག་ད། འདི་ནང་ལ་ཤ་དང་མང་པོ་ཞིག་མིག་སི་བྱས། ཊོ་མ་ཊོ། བེ་ཏེ། ཨོ་ཨེ་འདི་ཟ་བ་རེད་ལ། ཨ་ནི་ང་ཚོ་ནི་མ། པགས་དང་ངོམ་དེ། ཨ་མ་ཤ་ཤ་ཞིམ་པོ་དཔེ་ཟེར་ལ། ཀོ་རི་ཡ་ཟ་ཁང་ཞིག་ལ་འགྲོ་མ་མྱོང་། ཕའིབ་སི་ཊར་ལ་ད་དཔེ་མང་པོ་འགྲོ་མྱོང་། ཕའིབ་སི་ཊར། ཁ་ལག་ཟ་ག་ཡིན་ན་ང་ཚོ་བི་ཧྥེ་ཟ་གི་ཡོད་པ། ཕའིབ་སི་ཊར་འགྲོ་དུས་བི་ཧྥེ་རྐྱང་རེད། བི་ཧྥེ། ཀོ་རི་ཡ་བི་ཧྥེ་ཟ་ག་འགྲོ་ན་ཟ་ཁོ་ར་ཤེས་ས་མ་རེད། འབུ་རྐྱང་ཡོད་ཀྱི་རེད། རང་འབུ་ཤུགས་ཆེ། ཀོ་རི་ཡ་གི་ཟ་མ་ཤུགས་ཆེ་འབུ་རེད། ཇ་པན་དང་ཀོ་རི་ཡ། ག་དུས་ཡིན་ན་ཉ་ཅང་བཟུང་ང་རྒྱུག་དེ་ཞོ་མི་འདུག་དཀོན་མཆོག་གསུམ། དེ་ལ་མི་འདུག་དེ་ལ། རྒྱ་མི་མི་དེ་འདྲ་རེད། དེ་ལ་མི་འདུག་ཡོང་མ་རྒྱ་གར་དེ་འདྲ་རྒྱ་གར་དེ་ཆོས་ཟ་ཡི་མ་རེད། ཡོད་ད་ཡོད་ཅིར་ད་ཡ། བ་ཆ་བང་ག་ལི་ལ་ཡོད་རེད། ཝེསྟ་བང་ག་ལི་དང་བང་ལ་དེ་ཤི་དང་དེ་ཚོ་ལ་ཡོད་རེད་བ། བང་ལ་དེ་ཤི་རྒྱ་གར་འོག་ལ་ཆེ་མ་རེད། ཝེསྟ་བང་ག་ལ། ཝེསྟ་བང་ག་ལ། ཝེསྟ་བང་ག་ལ་གི་ས་མཚམས་དེ་ཚོ་ལ་ད་ཉ་བསད་མཁན་ཡོད་རེད། བི་བ་ཟ་གི་ཟེར། བི་བ་ཡོད། ཤ་ལུ་བ་བ་དེ་རང་། ཨ་ནི་ཅུང་ཅུང་ཟ་གི་རེད་ད། ཤ་དེ་ལུ་ཤ་དེ། ཤ་དེ་མ་ཚར་སོང་། ཨ་ཡོད་ན་ཟ་གི་རེད། ཨ་ཕ་ཁ་ལག་ཞིམ་པོ་བྱུང་ཟེར། ཞལ་ལག་དཔེ་མཉེས་པོ། མཉེས་པོ་གནང་ཨ། ཞལ་ལག་དཔེ་ཡག་པོ་ཆགས་སོང་། དེ་ང་ཚོ་ཚང་མ་སྟོང་པ་བཟོས་ཚར་ཡིན་ལོ། ཐུགས་རྗེ་ཆེ། སྦྱིན་བདག་ལགས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། Thank you. ཞལ་ལག་ཞིམ་པོ་ཞིག་བྱུང་སོང་། Thank you very much, everybody. Welcome to this hotel again and again. Sir, གར་དུ་ཧོ་ཊེལ་མིང་གར་The name of this hotel is? Korean cuisine. Kimchi Korean restaurant. Huh? Kimchi Korean restaurant. Kimchi Korean restaurant རེད་ས། དེ་ན་གཞུག་མ་མ་འོངས་པ་ཡིན་ཞལ་ལག་བཞེས་མཁན་ཚང་མ་དེ་ཕེབས་དང་དཔེ་ཞལ་ལག་ཡག་པོ་དཔེ་འདུག Dragon House. ཁ་མིན་ནང་པའི་ཡག་པོ་འདུག་ག་རེ། Dragon House. ཨ་ནི་དེ་ཞལ་ལག་གི་ཞལ་ལག་ཡར་མར་སྤྲད་མཁན་མེ་ནེ་ཇར་དང་ད་ཝེ་ཊར་དང་དེ་ཚོ་དཔེ་ཡག་པོ་འདུག་མི་ཡག་པོ་ཅང་འདུག་ཨ་བ་དེ་བཀྲ་ཤིས་བདེ་ལེགས། 감사합니다. 감사합니다.